ལྷན་རྒྱས། སྐུ་ཁམས་བཟང་། ང་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ཨ་མི་རི་ཀ་ནས་ཞུ་གི་ཡོད། དེ་རིང་སྤྱི་ཚོགས་བོད་པའི་བཙན་བྱོལ་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་དཀྲུག་ཤིང་རྒྱག་མཁན་གྱི་ཨ་ནི་སྨན་པ་ཏཱ་ར་ཟེར་མཁན་དེའི་སྐོར་ལ་ཡ་མཐོང་ཚུལ་དང་བྱ་སྤྱོད་ཀྱི་སྐོར་ལ་ཡ་ཚིག་ཁ་ཤས་བཤད་འདོད་བྱུང་བ། འདི་ཁོ་རང་གི་ཁེ་ཉིན་ཡུ་ཊུབ་རེད། ཡི་གེ་བྲིས་པ་འདི་ཁོ་རང་རང་གིས་བྲིས་པ་ཅིག་རེད། ད་འདི་ག་རེ་བྲིས་ཡོད་རེད་དེ། གོང་ས་མཆོག་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། འདི་འདྲས། གོང་ས་མཆོག་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རང་བཙན་དང་དབུ་མའི་བར་ལ་ཡ། དཀྲུག་ཤིང་བརྒྱབ་བྱས། ད་ལྟའི་སྐབས་སུ་མི་མང་མགོ་སྐོར་བཏང་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་འོས་མ་རག་ཡའི་ཐབས་ཤེས། རྣམ་རྒྱལ་སྒྲོལ་དཀར་ལགས་ལ་འོས་མ་རག་པ་ཡིན་ན། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནས་ཡ་བོད་མི་མང་གི་སྐུ་ཚབ་ཡིན་ཟེར་གྱི་སྐད་ཆ་དེ་ཡོང་གི་མ་རེད་བ། བྱས་ཙང་མི་དེ་གིས་རྒྱ་མི་གི་མགྲིན་ཚབ་རང་མཚོན་པ་བྱེད་ཀྱི་འདུག་བ། མ་འོངས་པའི་དུས་ལ་ཨ་ནི་གོང་ས་མཆོག་ལ་ཡང་ག་རེ་མཐོང་ཚུལ་བཟོས་བས། གོང་ས་མཆོག་དེ་ཨ་ནི་རང་བཙན་ལ་ཡང་ཐུགས་མ་མཉེས་ཀྱི་ཅིག་མཐོང་ཡས་བཟོ་ཡས་ཆེད་དུ་ངས་འདི་འདྲ་ཞིག་མཐོང་གི་འདུག་རྣམ་པ་ཚོ་གིས་ག་རེ་ཟེར་གྱི་འདུག་སྐབས་དེ་དུས་ཙམ་པ་སྨན་པ་གཅིག་གིས་བཤད་བཤད་ཟེར་གྱི་རེད་བ། རེད་བ། ད་དེ་རིང་མི་མང་གིས་མཁྱེན་དགོས་ཡ་གཅིག་ལ། རྒྱ་གར་གཞུང་དང་རྒྱ་གར་གསང་བའི་ལས་ཁུངས་ཀྱིས་མཁྱེན་དགོས་ཡ་གཅིག་ལ་ག་རེ་འདུག་ཞུས་ན། ཁོ་སུ་རེད། ག་ནས་ཡོང་རེད། ག་རེ་བྱེད་ཀྱི་ཡོད་རེད། ག་པར་བསྡད་ཀྱི་ཡོད་རེད། འོ་འདི་ང་ངོ་སྤྲོད་བྱེད་སྙིང་འདོད་བྱུང་། བོད་ནས་ཡོང་བའི་གི་བཙན་བྱོལ་ནང་ལ་ཡ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་སེ་ར་གཙང་པ་ཁང་ཚན་ལ་ཡ་དཔེ་ཆ་སྦྱངས་ཤག་འདི་ནས་གོ་སྐབས་གཉིས་པ་འདི་ཨ་ནི་སྨན་རྩིས་ཁང་གི་བོད་པའི་སྨན་པ་སྦྱངས་ཤག་ད་ཆ་བཙན་བྱོལ་གཞུང་ལ་བཀའ་དྲིན་ལ་བསམ་ཤེས་བྱེད་རྒྱུའི་ཚབ་ལ་དྲིན་ལན་ལ་ལོག་འཇལ་བྱས། སྨན་པའི་མིང་ཐོག་ནས་སྤྱི་ཚོགས་དྲ་བ་ནང་ནས་མིའི་སེམས་ཁམས་འཁྲུག་གཞི་ཡོང་ཡས་ཀྱི་སྐད་ཆ་བཤད་ནས་དུས་རིང་པོ་ཕྱིན་སོང་། དེ་འདྲའི་ཡིན་ཙང་ད་མི་དེ་བྱས་རྗེས་ཡོད་པ་ཅིག་རེད་བས། འོ་ན་ཁོ་ཕ་མ་དང་ནང་མི་ཁོ་རང་བོད་རྒྱལ་ཁབ་ཀྱི་ཆེད་དུ་བློས་བཏང་བྱེད་མཁན་ཅིག་རེད་བས། ང་ཚོ་ནང་བཞིན་མ་རེད། ཁོ་ལ་བྱས་རྗེས་ཛི་རོ། ཁོ་གི་ཐོབ་ཐང་ལེན་མེད་ཟེར་བ། ང་ཚོ་ཡིན་ན་རྒྱ་མི་ལ་ཡ་ཁ་གཏད་གཅོག་མཁན་གྱི་དཔའ་བོའི་གི་ཁྱིམ་རྒྱུད་ཡིན། ང་ཚོ་ལ་ཡ་སྡང་ཟུག་སྤྲད་མཁན་དེ་རྒྱ་མི་གི་ལྟ་བ་མཐུན་མཁན་ཚོ་ཡིན། བྱས་ཙང་ཁོ་ཡིན་ན་རང་དབང་ལུང་པའི་ནང་ལ་ཡ་བསྡད་ས་དེ་རྒྱ་གར་ནང་བསྡད། ལས་ཀ་དེ་སྨན་པའི་མིང་ཐོག་ནས་ཨ་ནི་ཕ་གིའི་སྨན་ཁང་ལ་ཡ་ནད་པ་ལྟ་ཡ་སྨན་ཁང་འདི་འདྲའི་བརྒྱབ་ཡོད་རེད་བ། ས་ཆ་འདི་འདྲའི་ཡོད་རེད། ད་ཁོ་སྔས་མ་ཕ་མ་ཕྱུག་པོ་འདི་འདྲའི་སྐད་ཆ་མི་འདུག་ལ། ཁོ་གྲྭ་པ་དཀྱུས་མ་འདི་འདྲ་ཅིག་རེད་ཤག་ད་ཆ་ཁོ་གི་ས་ཆ་རྒྱ་ཆེན་པོ་ཨ་ནི་དགེ་བཤེས་ནང་བཞིན་ཉོ་ཡ་དེ་ཚོ་དངུལ་གཙང་མ་རེད་པས། དོགས་པ་ཡོད། དེ་འདྲའི་ཡིན་ཙང་རྒྱ་གར་གཞུང་དང་རྒྱ་གར་གསང་བའི་ལས་ཁུངས་ཁྱེད་རང་ཚོ་རྒྱལ་ཁབ་ནང་ལ་སྨན་པ་ཏཱ་ར་བོད་རང་བཙན་འཐབ་རྩོད་པ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཡ་ག་དུས་ཡིན་ནའི་སྒེར་གྱི་ཨ་ནི་སྐྱོན་འཛུགས་བྱེད་མཁན། སྐྱག་རྫུན་བཤད་མཁན། དཀྲོག་གཏམ་རྒྱག་མཁན་འདི་གིས་ཨ་ནི་ས་ཆ་འདི་གས་འདི་ཡོང་འབབ་གཙང་མ་རེད་པས་ཞིབ་འཇུག་གནང་དགོས་ཞིག་འདུག་དོགས་པ་ཡོད། སྤྱི་ཚོགས་དྲ་རྒྱའི་ནང་ལ་ཡ་མིའི་སེམས་ཁམས་དཀྲུག་སྟངས་འདི་ལ་བལྟས་ན་ཁོ་ནད་པ་རྒྱ་གར་གྱི་གྲོང་གསེབ་པའི་ནད་པ་ཚོ་ལ་ཡ་སྨན་བཅོས་ཡག་པོ་བྱེད་ཀྱི་ཨ་ཡོད་བསམ་ནས་དོགས་པ་ཡོང་གི་འདུག་བོད་པ་ད་ཁོ་རྩར་འགྲོ་མཁན་ཞེ་དྲག་ཡོད་མ་རེད་ས། རྒྱུ་མཚན་ག་རེ་ཟེར་ན་ཕ་གིའི་སྨན་རྩིས་ཁང་གི་ སྨན་ཁང་བོད་གཞུང་གི་སྨན་ཁང་ཡོད་རེད་བ། སྨན་པ་ཚད་ལྡན་ཡོད་རེད་བ། སྨན་གསོལ་གསོལ་བ་ཡོད་རེད་བ། ཡིན་ནའི་ལས་ཁོ་རྩ་ལ་ཡ་བོད་པ་ཁ་ཤས་འབྲེལ་བ་ཡོད་པ་གོ་གི་འདུག་ངོ་ཤེས་པ་མང་པོ་ཡོད་སྦེལ་ཀོབ་ནི། འདི་ཚོ་ནད་པ་རེད། ཆབ་སྲིད་ནག་པོ་དང་ངན་པ་ལག་འབྲེལ་འབྲེལ་བ་ཡོད་པས་དོ་སྣང་བྱེད་དགོས་ཡ་ཅིག་རེད་ཤག་སྤྱི་ཚོགས་དཀྲུག་སྟངས་འདི་ལ་བལྟས་ན་རེད་བ། དེ་འདྲ་ཡིན་ཙང་དཔེར་ན། བཙན་བྱོལ་ལ་འབྱོར་བྱས་ཚོང་རྒྱག་མཁན་དང་སྤུ་གུ་ཕྱི་རྒྱལ་ལ་བཏང་ནས་ས་ཁང་ཉོ་བ་ཕྱུག་པོ་མང་པོ་ཡོད་རེད། དེ་ཚོ་གནས་ཚུལ་ལོགས་ཀ་རེད། མིག་ཚ་གི་མེད། ཁོ་ཚོ་སྤྱི་ཚོགས་ཡང་དཀྲུག་གི་མི་འདུག་བཙན་བྱོལ་བོད་གཞུང་གི་སྨན་རྩིས་ཁང་གི་ཌོག་ཊར་མང་པོ་ཐོན་ཡོད་རེད། སྨན་པ་མང་པོ་ཐོན་ཡོད་རེད། ནད་པ་བརྒྱ་ཕྲག་སྟོང་ཕྲག་ཡོད་པའི་གི་སྨན་པ་ཁོ་ནང་བཞིན་གྱི་ཁྱུག་ཙམ་ཅིག་ལ་ཕྱུག་པོ་དེ་འདྲས་འདུག་པས། འདི་ཚོ་དོགས་པ་རང་བཞིན་གྱི་དྲི་བ་རེད། ཁོ་གི་སྤྱི་ཚོགས་ཀྱི་དཀྲུག་ཤིང་རྒྱག་གི་མེད་པ་ཡིན་ན། ང་ཚོ་ལ་སེམས་ལ་ཡང་དཀའ་ངལ་བཟོ་གི་མེད་ན། རང་བཙན་འཐབ་རྩོད་པ་ལ་འཐབ་རྩོད་ཀྱི་བྱེད་མཁན་ལ་ཡང་དཀའ་ངལ་སྤྲད་ཀྱི་མེད་ན། ང་ཚོ་སྐད་ཆ་འདི་ཚོ་བཤད་དགོས་པའི་རྒྱུ་མཚན་ཡོད་མ་རེད། བྱེད་སྤྱོད་ངན་པ་འདི་ལ་བལྟས་ནས་དྲི་བ་འདི་ཚོ་རང་བཞིན་གྱིས་སླེབས་ཡོང་གི་འདུག་བ། དེ་འདུག་བ། རྣམ་པ་ཚོ་གིས་དེ་གཟིགས་ཀྱི་ཡོད་ཤག་དེ་གུ་གལ་ནང་ལ་འདུག་བ། ཨིན་ཇིའི་ནང་ལ་ཁོ་རང་གི་མིང་དེ་དེ་བྲིས་འདུག་བ། དེ་འདུག་བ། བྱས་ཙང་རྒྱག་ཡ་གསང་བའི་ལེའུ་རེད། ང་རང་ཚོའི་བོད་པ་ཚོ་བསྡད་ས་དེ་རྒྱ་གར་རང་བཙན་ལུང་པ་ནང་བསྡད། སྐྱིད་ཤང་བྱས་ནས་བསྡད། བསམ་བློ་གི་འཁྱེར་སྲོལ་འདི་རྒྱ་མི་ལ་དགོས་ཡས་བྱེད་མཁན། རྒྱ་མི་གི་མངོན་འདོད་སྒྲུབ་མཁན་དེ་འདྲའི་རྗེས་སུ་འབྲངས་པ་ཡིན་ན། དེ་ཡག་པོ་ཡོད་མ་རེད་ད། དེ་དོགས་པའི་རང་བཞིན་རེད་ད། བྱས་ཙང་གཟབ་གཟབ་གནང་། སྤྱིར་བཏང་ཁོ་རྩ་ལ་ཡ། བོད་པ་མང་པོ་མེད་འབྲེལ་བ་མེད་པའི་གི་སྐད་ཆ་གོ་གི་འདུག་དེ་འདྲ་ཡིན་དུས་མི་དེ་སྤྱི་ཚོགས་དྲ་ལམ་སྒང་ལ་ལོ་ནས་ལོ་དེ་ཡང་འོས་བསྡུ་གི་སྐབས་ལ་རང་བཙན་འཐབ་རྩོད་པ་ལ་ཡ། རེད་བ། དཔེར་ན་ཁོ་གིས་དེ་འདྲ་བཤད་ཡོད་རེད། དེ་དཀའ་ངལ་དེ་མདོ་སྟོད་ལ་ཡོད་མ་རེད། རང་བཙན་དང་དབུ་མའི་དཀའ་ངལ་དེ་ཡོད་མ་རེད། ད་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་དབུས་གཙང་མི་མང་གི་ཚབ་བྱེད་ཐུབ་བམ་ལབ་འདུག་བ། དེའི་དྲི་བ་དེ་ཁྱོད་རང་ལ་ཕར་བཏང་ཡ་རེད་ཤག་བོད་བཙན་པོའི་གདུང་རྒྱུད་ཀྱི་ཕོ་བྲང་ལྷ་རྒྱ་རི་དབུས་གཙང་ནང་ལ་ཡོད་རེད། དྲི་བ་དེ་ག་རེ་བྱས་ནས་བཏང་གི་ཡོད་རེད། ཁོ་རང་བཏང་ཡ་རེད་ཤག་སྤྱི་འཐུས་10་ཡོད་རེད། མི་གཅིག་ཡིན་པ་ཡིན་ན་དྲི་བ་དེ་ཡིན་པ་ཆ་ཞོག་ཁོས་ག་དུས་ཡིན་ནའི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཡ་སྒེར་གྱི་སྐྱོན་འཛུགས་རྐྱང་རྐྱང་བྱེད་ཀྱི་འདུག་བ། སྐྱོན་མེད་ནའི་སྐྱོན་འཛུགས་བཙུགས་བྱས་ཞྭ་མོ་ནག་པོ་གཡོག་ཡས་ཀྱི་ཐབས་ཤེས། དབུས་གཙང་ལ་ཡ་སེམས་ཤུགས་མེད་ནའི་ཡོད་མདོག་མདོག་བྱས་ནས། ང་ཚོ་དབུས་གཙང་ལ་ཡ་སེམས་ཤུགས་ཡོད་པ་འདི་ནོར་ཤག་ཟེར་གྱི་མེད་ད། དབུས་གཙང་ལ་སེམས་ཤུགས་ཡོད་པ་ནང་བཞིན་བོད་ཆགས་འཇིག་གི་སྐབས་ལ་བོད་རྒྱལ་ཁབ་ལ་ཤ་ཚ་དགོས་རེད་བ། རྒྱ་མི་གི་བཤད་སྟངས་དང་ཁོ་ཚོའི་བཤད་སྟངས་གཅིག་པ་རེད་འདུག་བ། རྒྱ་མི་ག་རེ་ཟེར་གྱི་ཡོད་རེད། ལྷ་རྒྱ་རི་གིས་ཨ་ནི་ཁམས་ཇག་ལ་ཡ་རྒྱབ་སྐྱོར་བྱས་པ་རེད་ཟེར་གྱི་ཡོད་རེད། ཆུ་བཞི་སྒང་དྲུག་ཟེར་གྱི་ཡོད་རེད། ཆུ་བཞི་སྒང་དྲུག་ལ་རྒྱབ་སྐྱོར་བྱེད་མཁན་དེ་ལྷ་རྒྱ་རི་སྲས་ཆུང་རེད། བཙན་བྱོལ་ནང་ལ་ཆུ་བཞི་སྒང་དྲུག་གི་མཉམ་དུ་ཕེབས་པ་རེད། སྐུ་མདུན་གདན་འདྲེན་ཞུས་ནས་མ་སུ་རི་བར་དུ་ཕེབས་པ་རེད། ཆུ་བཞི་སྒང་དྲུག་ལ་རྒྱབ་སྐྱོར་གནང་མཁན་དང་འཛུགས་མཁན་དང་གང་ག་ག་རེ་སྲས་ཆུང་རེད། ལྷ་རྒྱ་རི་ཁྲི་ཆེན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་ཡབ་མ་རེད། ཡབ་དེ་དུས་ཙམ་པ་ལྷ་སར་བཞུགས་ཡོད་རེད། ཡིན་ནའི་ལས་རྒྱ་མི་གིས་ལྷ་རྒྱ་རི་རྗེ་བཙུན་ཁྲི་ཚབ་གནང་མྱོང་བའི་གི་དུས་རྒྱུན་ཕྱག་འཚལ་སའི་གི་རྗེ་བཙུན་སྐུ་ཞབས་རྟ་ཡི་རྔ་མ་ནང་ལ་ཡ་བསྒྲགས་བྱས་ཡར་ཁྲིད་མར་ཁྲིད་བསད་པ་རེད། བསད་མཁན་ཁོ་འདྲ་བོ་བོད་པ། རྒྱ་མི་ལ་དགོས་དོན་སྒྲུབ་མཁན་འདི་འདྲས་རེད། ད་བཙན་བྱོལ་ནང་ལ་སླེབས་པ་ཡིན་ནའི་ལས་རེད་བ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་འཇོན་གྱི་མི་འདུག་ཟེར་བཤད་ཀྱི་མི་འདུག་ཨ། ལྐོག་ཟ་རུལ་སུངས་བྱས་ཤག་ཟེར་བཤད་ཀྱི་མི་འདུག་ཨ། ག་རེ་བཤད་ཀྱི་འདུག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཁམས་པའི་མཉམ་དུ་ཟ་རེས་བཏུང་རེས་བྱེད་ཀྱི་འདུག་ཟེར། ད་སྐུ་མདུན་གྱི་དགོངས་པ་བརྩི་གི་འདུག་བས། སྐུ་མདུན་གྱིས་དུས་རྒྱུན་ནས་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ཟེར་བཀའ་མང་པོ་གནང་ཡོད་རེད། དེ་ཚོ་ཁོ་ཚོ་གིས་ བཤད་ཀྱི་ཡོད་མ་རེད། ལག་ལེན་བསྟར་གྱི་ཡོད་མ་རེད། བྱས་ཙང་སྐུ་མདུན་གྱི་མཚན་བེད་སྤྱོད་བཏང་ཡས་དེ་མེད་ཤག་ངེད་ཀྱིས་ག་རེ་བཤད་ཀྱི་ཡོད་ཟེར་ན། ཁོ་གི་རྒྱུ་ཡི་རྒྱུ་ངོམ་བྱས་བྱས། རྒྱུ་ཡི་རྒྱུ་ངོམ་བྱས་བྱས། བོད་རྒྱལ་ཁབ་རྒྱ་མི་གིས་བཙན་འཕྲོག་བྱས་ཙང་། བཙན་བྱོལ་བོད་གཞུང་དང་བོད་བཙན་པོའི་གདུང་རྒྱུད་ལ་ཡ་གནས་བབ་ཚོད་རྩིས་བྱས། ཁོ་རང་འདི་འདྲའི་རྒྱ་གར་ལུང་པ་ནང་ལ་ཡ་ཨ་ནི་རྒྱལ་པོ་ནང་བཞིན་སྨན་ཁང་བཙུགས་བྱས་འདི་འདྲའི་རྫིག་པོ་བསྡད། ད་འདི་དབུ་མའི་ལམ་བྱས་ན་འདི་ཁོ་འདི་གས་འདི་བཞག་ནས་བོད་ནང་ལ་འགྲོ་གི་རེད་པས་ཁོ། བྱས་ཙང་ཁོས་དབུ་མའི་ལམ་ཁ་ལ་འཁྱེར་བྱས་རང་བཙན་འཐབ་རྩོད་པ་ལ་ཡ་དཀའ་ངལ་བཟོ་ཡས་དེ་ཡག་རྟགས་མི་འདུག་ད། དེ་འདྲ་ཡིན་ཙང་ངེད་ཀྱིས་རྒྱ་གར་གཞུང་དང་རྒྱ་གར་གསང་བའི་ལས་ཁུངས་ནས་ཨ་ནི་ཁོ་བོད་ནས་ཡོང་བའི་གི་གྲྭ་པ་དཀྱུས་མ་ཕྱུག་པོ་གི་སྤུ་གུ་ནི་མ་རེད། ཁོས་ཀྱི་དངུལ་དེ་ཚོ་ག་ནས་བྱུང་འདུག་ས་ཆ་འདི་འདྲའི་ཉོ་ཡས་དེ་ཚོ་ཨ་ནི་དངུལ་གཙང་མ་རེད་འདུག་པས་ཟེར། རང་བཞིན་གྱིས་ཁོས་ཀྱི་དཀྲུག་ཤིང་རྒྱབ་རྒྱབ་དེ་གཉིས་ཀྱི་ཨ་ནི་དོགས་པའི་རང་བཞིན་གྱི་དྲི་བ་དེ་ཚོ་སླེབས་ཀྱི་འདུག་བ། དེ་ཟེར་གྱི་འདུག་བ། དེ་བྲིས་འདུག་བ། འོ་འདི་དྲི་བ་བཏང་གི་ཡོད། ད་ཁོས་ག་རེ་བཤད་ཡོད་རེད་རེད་བ། རང་བཙན་རྩོད་མཁན་གོང་ས་མཆོག་གི་ཨ་ནི་བཀའ་མ་སྒྲུབ་ཀྱི་རེད་བཤད་ཀྱི་ཡོད་རེད། འདི་མི་མང་ལ་མགོ་སྐོར་རེད་ད། རྒྱལ་བ་རིན་པོ་ཆེ་གིས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བའི་སྐབས་ལ་ཡ་ང་རང་ཚོ་ལ་ཡ་རང་ཐག་རང་གཅོད། རང་བཙན་དབུ་མ་བདེན་པ་ཨུ་ཚུགས་ག་བ་འགྲོ་མོས་གུས་ཡོད་ནས་ད་འདོད་འདིའི་སྒང་ལ་བསམ་ཚུལ་ཡོད་ན་ཞུ་ས་ཡོད་པའི་གི་ང་ཚོ་ལ་མ་མི་མང་ལ་ཡ་གདམ་ག་གནང་ཡོད་རེད། དེ་བོད་གཞུང་གི་རྒྱལ་བ་རིན་པོ་ཆེ་དབུ་ཁྲིད་ཡིན་པའི་སྒང་ལ་གནང་རྒྱུ་རེད་མེད་ཞིག་འདི་ཡག་ག་རེད་ཕ་གི་སྡུག་པ་རེད་བཀའ་གནང་ཡོད་མ་རེད། བོད་གཞུང་གི་གནང་རྒྱུ་རེད། ད་འདི་མི་མང་གིས་ཤེས་པ་གནང་དགོས་རེད། རྒྱལ་བ་རིན་པོ་ཆེ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་འབད་བརྩོན་གནང་བའི་སྐབས་ལ་ཡ། རྒྱ་ནག་གི་འགོ་ཁྲིད་ཏིང་ཞའོ་ཕིང་རེད། ཏིང་ཞའོ་ཕིང་འདྲ་བོ་ཅིག་ཡིན་པ་ཡིན་ན། དམར་པོའི་དམར་ཤོག་འགོ་ཁྲིད་ནང་ནས་ཨ་ནི་འཇོན་ཐང་ཅན། སྙིང་སྟོབས་ཅན། འགོ་ཁྲིད་འདྲ་འདྲ་མཉམ་ནང་གི་མ་འདྲ་ཅིག་ཡིན་ཙང་མའོ་ཀྲུའུ་ཞི་ཁོ་བཙོན་ཁང་ནང་ལ་ཐེངས་མ་གསུམ་འཛིན་བཟུང་བྱས་ཡོད་རེད། མཐའ་མ་དེ་མའོ་ཀྲུའུ་ཞི་སྡུག་ཤི་བརྒྱབ་ཙང་ཨ་ནི་ཏིང་ཞའོ་ཕིང་འགོ་ཁྲིད་ཆགས་པའི་རྗེས་ལ་རྒྱ་ནག་གི་བཙོན་པ་ཚང་མ་ལོ་མར་གློད་གྲོལ་བཏང་རེད། ཁོ་སྡུག་པོ་མྱངས་མྱོང་བའི་གི་མི་ཅིག་ཡིན་ཙང་། དེའི་ཞོར་ལ་བཟང་པོའི་ཞོར་ལ་ཇ་ཆང་ཟེར་དཔེ་ཅིག་མེད་པས། བོད་ནང་གི་ཆབ་སྲིད་བཙོན་པ་འདི་ཡོངས་རྫོགས་ཨ་ནི་གློད་གྲོལ་བཏང་བ་རེད། ཏིང་ཞའོ་ཕིང་དང་ཏིང་ཞའོ་ཕིང་གི་རྒྱལ་སྤྱིའི་སྒང་ལ་ཡ་སྒོ་མོ་ཕྱེ་བའི་སྲིད་བྱུས་ལ་ནི་སྐད་གྲགས་ཡོད་རེད། ཡར་རྒྱས་ཀྱི་འགོ་བཙུགས་མཁན་དེ་རེད། འདི་དང་སྲིད་དབང་སྒེར་གཅོད་ཀྱི་ཨ་ནི་ཞི་ཅིན་ཕིང་འདྲ་གི་རེད་པས། སྐབས་དེ་དུས་ཀྱི་སྔས་མའི་གི་ཨ་ནི་ཧོང་ཀོང་གི་ཆབ་སྲིད་ཀྱི་གནས་བབ་དང་དེ་རིང་གི་གནས་སྟངས་དེ་འདྲ་གི་འདུག་པས། སྐབས་དེ་དུས་ཀྱི་རྒྱལ་སྤྱི་གི་རྒྱ་ནག་ལ་ཡ་ལྟ་སྟངས་དང་གནས་སྟངས་དང་དེ་རིང་གི་ལྟ་སྟངས་དང་གནས་སྟངས་འདྲ་གི་འདུག་པས། ང་རང་ཚོའི་གི་བདེན་པའི་འཐབ་རྩོད་དེ་བོད་རང་དབང་འཐབ་རྩོད་དེ་འཚེ་མེད་ཞི་བའི་གི་ཐོག་ནས་ཨ་ནི་རྒྱལ་སྲིད་ཆབ་སྲིད་ཀྱི་འགྲོ་ལུགས་དང་བསྟུན་བྱས་མུ་མཐུད་ནས་ཆབ་སྲིད་ཀྱི་ལས་འགུལ་སྤེལ་ཅིག་རེད་མ་གཏོགས་འཐབ་རྩོད་བྱེད་མཁན་ཚོ་ལ་ཡང་དེ་འདྲའི་གི་རྐང་པ་ནས་འཐེན་དགོས་འདུག་པས། སྒོ་ལྕགས་གཞུ་དགོས་འདུག་པས། རྒྱལ་བ་རིན་པོ་ཆེའི་མཚན་དེ་ཨ་ནི་ཐོ་བ་ནང་བཞིན་གྱི་ཨ་ནི་ཐབས་ཇུས་ནང་བཞིན་བེད་སྤྱོད་བཏང་ག་རེ་དེ་བཏང་དགོས་འདུག་པས། དེ་འདྲ་བྱས་ན་འགྲིག་གི་རེད་པས། འགྲིག་གི་མ་རེད་ད། རྒྱུ་མཚན་ག་རེ་ཟེར་ན། 2011་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་མི་མང་གིས་བདམས་པའི་གི་དབུ་ཁྲིད་ལ་གསོལ་རས་གནང་བ་རེད། དེ་ཤེས་ཀྱི་ཡོད་རེད། སྨན་པ་ཧན་ཏི་དེ་ཏང་ར་སེང་གེ་དེ་ཚོས་ཤེས་ཀྱི་ཡོད་རེད། ཡིན་ནའི་ལས། དགོས་པའི་དབང་གིས་མི་མང་མགོ་སྐོར་གཡོག་ཡའི་ཆེད་དུ། ཆོས་དང་སྲིད་སྤྲད་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་སོ་སོ་གི་དགོས་དབང་གིས་ཨ་ནི་འདོད་པ་ཡོད་པ་དེ་ཚོ་སྔས་མ་སྔས་མ་བཀའ་སློབ་གནང་རྒྱུ་དེ་ཨ་ནི་སྦྱར་བྱས་ཨ་ནི་མི་མང་ལ་མགོ་སྐོར་གཡོག་གི་རེད། བྱས་ཙང་ངས་ག་རེ་ཟེར་གྱི་འདུག་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་ཡ་བེད་སྤྱོད་ལོག་པ་བཏང་བ་ཡིན་ན་འགྲིག་གི་མ་རེད་ད། ད་དེ་མི་མང་ལ་མར་འགན་གནང་དུས་མི་མང་གིས་བདམས་པའི་གི་འགོ་ཁྲིད་ཚོ་གི་དཀའ་ལས་རྒྱག་ཡས་དང་མི་མང་གི་སྤྱི་འཐུས་དང་འགོ་ཁྲིད་ཡག་པོ་བདམས་ཡས་དེ་ང་ཚོ་ལས་འགན་རེད་ད། དེའི་འགན་ཡག་པོ་མ་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ལབ་པ་དེ་ཁ་སྟོང་ཚིག་སྟོང་ཙམ་ཆགས་ཀྱི་ཡོད་རེད་ད། བྱས་ཙང་སྨན་པ་ཏཱ་ར་ཟེར་མཁན་འདི་ཚོ་གིས་སྤྱི་ཚོགས་དཀྲུག་དུས་ཙམ་པ་དཀྲུག་ས་དོད་པོ་འདུག་ཨ། ཁོ་གདན་ས་འདི་ཡ་དཔེ་ཆ་སྦྱང་རྒྱུ་ཡིན་ཙང་། མཚན་ཉིད་འཚོལ་རྒྱུ་ཡིན་ཙང་། སྨན་པ་སྦྱང་རྒྱུ་ཡིན་ཙང་། མི་ངའི་སར་སྡུག་པོ་རྐྱང་རྐྱང་མྱངས་ནས་སྡུག་པོའི་འོག་ལས་འཐབ་རྩོད་ཀྱི་འོག་ལས་འཚར་ལོངས་བྱེད་རྒྱུ་སློབ་སྦྱོང་ཉི་མ་གཅིག་གོ་སྐབས་མ་རག་པ་དང་། ཁོ་སྐད་ཆ་བཤད་སྟངས་གྲ་སྒྲིག་ལོས་ས་དང་གནམ་ཡིན་གྱི་རེད། ཡིན་ནའི་ངེད་ཀྱི་ལྷག་བསམ་ལ་ཡ་ལྷག་བསམ་རྣམ་དག་ཡིན། བོད་རྒྱལ་ཁབ་ཀྱི་ཆེད་དུ། སོ་སོའི་གི་མི་རབས་སྔོན་མ་ཚོ་གི་ཨ་ནི་ལ་རྒྱའི་ཆེད་དུ་ལྷག་བསམ་དཀར་པོའི་ཐོག་ནས་ངས་སྐད་ཆ་དེ་དྲང་པོ་དྲང་བཞག་ཡིན། ངས་ཤེས་མ་ཤེས་པ་ཡིན་ནའི་ཁྱེད་རང་ཚོ་ཉན་བཞིན་པ་བྱེད་ལ། མི་འདིའི་བཟོ་དེ་ཚོ་ཡག་ག་མི་འདུག་ད། རྒྱལ་བ་རིན་པོ་ཆེའི་མཚན་བེད་སྤྱོད་བཏང་གི་འདུག་ད། ཆོལ་ཁ་དཀྲུག་གི་འདུག་ད། ཁམས་པ་གི་ཨ་ནི་མཉམ་དུ་ཇ་བཏུང་གི་འདུག་ཁམས་པའི་མཉམ་དུ་ཟ་མ་ཟ་གི་འདུག་ཁམས་པ་བོད་པ་གཅིག་པ་རེད་བ། ང་ཚོའི་དགྲ་བོ་དེ་རྒྱ་དམར་གུང་ཁྲན་ཏང་ཡིན་པ། རྒྱ་དམར་གུང་ཁྲན་ཏང་དགྲ་བོ་དེ་ཨ་ནི་རྗེས་ནང་ཁུལ་གྱི་འཐབ་རྩོད་དེ་འདྲས་ག་རེ་བྱེད་མཁན་དེ་ཚོ་རྒྱབ་ལ་ཡ་སུ་ཡོད་རེད། སུའི་གི་མངོན་འདོད་སྒྲུབ་ཀྱི་འདུག་བས། རྒྱ་ནག་གི་མངོན་འདོད་རང་སྒྲུབ་ཀྱི་འདུག་བ། ལྷག་བསམ་ཡིན་མདོག་མདོག་བྱེད་ཀྱི་འདུག་བ། འོ་ན་འདི་ལྷག་བསམ་ཡོད་རེད། ལྷག་བསམ་ཡོད་མ་རེད། དེ་འདྲ་ཡིན་ཙང་རྒྱ་གར་དང་རྒྱ་གར་གཞུང་དང་རྒྱ་གར་གསང་བའི་ལས་ཁུངས་ཀྱིས་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བོད་བཙན་པོའི་གདུང་རྒྱུད་འདི་བོད་རང་དབང་རང་བཙན་འཐབ་རྩོད་བྱེད་འདི་ཁོ་རང་གི་ཡབ་མེས་དང་ཡབ་མེས་གོང་མ་རྣམས་ཀྱི་ཨ་ནི་བདག་དབང་ལ་ཡ། བཙན་རྒྱལ་རྒྱ་དམར་ལ་ཡ་རྩོད་དགོས་པ་རེད། འདི་ཨ་ནི་སྨན་པ་ཏཱ་ར་ཟེར་མཁན་དེ་ཚོ་ཕོག་དགོས་ཡ་མི་འདུག་བ། ཁོས་ཀྱི་རྒྱ་གར་ལུང་པ་ལ་བསྡད་གཞི་སྐྱབས་བཅོལ་གྱི་མིང་ཐོག་ལ་བསྡད། རང་བཙན་འཐབ་རྩོད་པ་བྱེད་སའི་ཡུལ་དེ་རྒྱ་གར་གྱི་ཆབ་འབངས་ཁྲིམས་ཐོག་ནས་ཆབ་འབངས་གཙོས་གཙང་མ་ཅིག་ལ་ཡ། བོད་ནས་ཡོང་བའི་གི་སྤྱི་ཚོགས་དཀྲུག་མཁན་ཅིག་གིས་འདི་འདྲའི་ཞིག་ཁོ་རང་གི་ཞྭ་མོ་གཡོག་ཐུབ་ཀྱི་འདུག་པས། གནས་ཚུལ་རྫུན་མ་བཟོ་ཐུབ་ཀྱི་འདུག་པས། མི་མང་ལ་དཀྲུག་ཐུབ་ཀྱི་འདུག་པས། བྱེད་སྟངས་འདི་ཚོ་རྒྱ་གར་ཆབ་འབངས་མི་སེར་ལ་ཡ་ཐུབ་ཚོད་བཏང་བ་ཅིག་ལ་ཡ་མཚོན་གྱི་རེད་ད། འོ་དེ་མཁྱེན་ཆེད་དུ་ཅིག་ཞུ་འདོད་བྱུང་། དེ་ནས་ཁོ་གིས་འདི་ལབ་འདུག་ཨ། ཁོ་ལ་ཡ་ཉེས་པ་ཕོག་པ་དེ། ཁོ་གི་འོས་བསྡུའི་སྒྲིག་གཞི་དང་འགལ་ཙང་ཉེས་པ་ཕོག་པ་དེ། ཁོ་ལ་སྙིང་རྗེ་བྱེད་ཀྱི་འདུག་ཨ། སྙིང་རྗེ་བྱེད་དགོས་མ་རེད། ཁོ་སྤྱི་ཚོགས་དཀྲུག་མཁན་ཅིག་ལ་ག་རེ་སྙིང་རྗེ་ཡ་ཡོད་རེད། ཁོ་རང་ལ་ཡ་བདེན་པ་ཡོད་ན་ཁོ་ཕྱུག་པོ་འདི་འདྲའི་རེད་ཤག་ཁོ་རྒྱལ་ཁང་ནང་བཞིན་གྱི་ས་ཁང་འདུག་ཨ། ཁོ་ཁྲིམས་ཁང་ནང་ལ་འགྲོ་གི་རེད། ཁྱོད་རང་ཚོ་སྙིང་རྗེ་བོ་མ་རེད། སྙིང་རྗེ་ན་བོད་གཞིས་ལུས་མི་མང་ལ་སྙིང་རྗེ་བྱེད་དང་། ད་ལྟ་ཉིན་ཁྱོན་ནས་མཚན་མ་སྐྱོར་བ། སོ་སོའི་སྐད་ཡིག་བེད་སྤྱོད་བཏང་ས་མེད་པ། རྒྱལ་བ་རིན་པོ་ཆེའི་སྐུ་པར་སྒྲིག་གཤོམ་བྱེད་ཡས་མེད་པ། སྨྲ་བརྗོད་ཀྱི་རང་དབང་མེད་པ། བོད་ནང་གི་གནས་སྟངས་འདི་ལ་ཡ་འདི་ག་རེ་གི་སྙིང་རྗེ་བྱེད་དང་། སྙིང་རྗེ་བྱེད་དགོས་ཀྱི་ལས་འགན་ཅིག་ཁྲིད་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་བོད་མི་ས་ཡ་དྲུག་གི་མིང་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ཨ་རི་གི་རོགས་རམ་རག་གི་འདུག་ཨ། ཨ་རི་མི་མང་གི་དཀའ་ལས་བརྒྱབ་པའི་ཁྲལ་གྱིས་བསལ་བའི་དངུལ་དེ་གཞིས་ཆགས་ཁག་ལ་ཡ་ག་ཚོད་བཏང་གི་འདུག་གྲོས་ཚོགས་ཚོགས་པའི་གི་རྩིས་ཁྲའི་སྐབས་སུ་ཡ་ང་ཚོ་ཤེས་ཀྱི་ཡོད་པ། དེ་འདྲ་ཡིན་དུས་ཙམ་པ་བོད་མི་རིགས་ལ་ཕན་པའི་གི་བྱ་གཞག་རླབས་ཆེན་སྒྲུབ་མ་ཐུབ་པ་ཡིན་ནའི་ལས་ཀ་བྱེད་མཁན། ལྷག་བསམ་རྣམ་དག་བྱེད་མཁན། རྒྱལ་སྤྱིའི་སྒང་ནས་བཤད་ཐུབ་མཁན། ལྐོག་ཟ་རུལ་སུངས་བྱས་མ་བྱེད་མཁན། ལྐོག་ཟ་རུལ་སུངས་ལ་ཨ་ནི་དགའ་བསུ་མ་བྱེད་མཁན་དེ་འདྲའི་གདམ་དགོས་ཡས་དེ་མི་མང་གི་ལས་འགན་རེད་ད། དེ་ལྷ་རྒྱ་རིའི་གནད་དོན་མ་རེད་ད། རྒྱལ་བ་རིན་པོ་ཆེའི་སྐུ་སྒེར་གྱི་གནད་དོན་མ་རེད་ད། འདི་ང་རང་ཚོའི་བོད་མི་རིགས་ཀྱི་གནད་དོན་སྒང་ལ་ཐུག་གི་ཡོད་རེད་ད། དེ་འདྲ་ཡིན་ཙང་ངེད་ཀྱིས་ནན་ཏན་བྱས་བྱས། རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་གི་ཨ་ནི་བོད་མི་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཡིན་བསམ། ཨ་ནི་སོ་སོའི་གི་བྱེད་ཐུབ་ཡས་དེ་མ་བྱེད་པ་བྱས། དཀྲུག་ཤིང་ཁོ་བཟོ་འདྲ་བོ་འདྲ་བརྒྱབ་པ་ཡིན་ན། དབྱེ་བ་དཔྱད་ཤེས་མོ་བྱེད་དགོས་རེད། བོད་གཞུང་ལ་ཡ་ ཡིད་ཆེས་བྱེད་མཁན་དང་། ལྷག་བསམ་ཡོད་པ་ཚོ་གིས་ག་ལབ་ཡོད་རེད། བོད་གཞུང་ང་ཚོའི་གཞུང་རེད། གཞུང་ལ་ངོས་འཛིན་ཞུ་དགོས་རེད། དེ་གཞུང་འབྲེལ་གྱི་ཨ་ནི་བཀའ་རེད། དེ་གཞུང་འབྲེལ་མ་ཡིན་པའི་གནས་ཚུལ་རེད། ཁོས་བཤད་པ་དེ་ཁོ་སྒེར་པ་གཅིག་གི་སྐད་ཆ་རེད། ཁོ་ཕྱུག་པོ་ཡིན་ནའི་ལས་ཁོ་རང་སྒེར་གྱི་ཕྱུག་པོ་རེད་མེད་ཤེས། དེ་ང་ཚོའི་བོད་སྤྱི་པའི་གི་རྩ་དོན་ནང་ག་རེ་འབྲེལ་བ་ཆགས་ཀྱི་འདུག་བས། ག་རེ་ཧ་ལས་འདུག་བས། རེད་བ། ངས་སྐད་ཆ་བཤད་པ་དེ་ང་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ང་རང་གང་ཟག་སྒེར་གྱི་ཁོའི་གི་མཐོང་ཚུལ་དང་ཁོའི་བྱེད་སྟངས་སྤྱོད་སྟངས་འདི་ལ་དཔག་པའི་གི་ང་སྒེར་གྱི་ཨ་ནི་འགན་གྱིས་བྱས་ཨ་ནི་བསམ་ཚུལ་བཤད་ཀྱི་ཡོད་རེད། འདི་ངའི་སྒེར་གྱི་གནས་ཚུལ་རེད། བྱས་ཙང་མི་མང་ཚོ་གི་བརྩི་སྟངས་འདི། སྐད་ཆ་དྲང་པོ་བཤད་དང་མ་བཤད་ཟེར་མཁན་འདི་གནད་དོན་གལ་ཆེན་པོ་གཅིག་རེད། གཉིས་པ་དེ་ལས་གཞུང་གི་བཀའ་དེ་བརྩི་སྙིང་འདོད་ན་བརྩི་རེད་བ། བརྩི་སྙིང་མ་འདོད་ན་མ་འདོད། ཁྱོད་ཚོ་གི་སྤྱི་འཐུས་ག་འདྲས་འགྲོ་འོང་འདྲས་གདམ་གི་ཡོད། ད་ལྟ་ཀླུ་མཁར་ལྷ་མོ་ལས་སོང་ཙང་འོས་བསྡུའི་སྒྲིག་གཞི་དང་འགལ་བ་ཡིན་ན་བཤད་ཀྱི་མེད། ཁོ་གཅིག་པོ་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་ཀྱི་ཡིན། མ་འོངས་པ་ལ་ཡ། སྤྱི་འཐུས་རེད་བ། ཁྱད་མཚར་དེ་འདྲའི་ཡ་གི་སླེབས་འདུག་ན་དྲ་རྒྱའི་སྒང་ལ་ཡ་བཤད་ཐག་ཆོད་བཤད་ཀྱི་ཡིན། དེ་བོད་མི་མང་གི་བོད་མི་རིགས་ཀྱི་གནད་དོན་གྱི་སྒང་ལ་ཐུག་དུས་ཙམ་པ་ཁ་བཙུམ་བསྡད་པ་ཡིན་ན་རེད་བ། བཟོད་པའི་གི་བཟོད་བསྲན་ཐུབ་པའི་མེད་ཡོད་པའི་སྒང་ལ་སྤྱི་ཚོགས་རུལ་སུངས་ཆགས་ཀྱི་ཉེན་ཁ་འདུག་ད་ཁོས་ག་རེ་བཤད་སོང་། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཡ་འོས་ཀླད་ཀོར་སྒང་ལ་བཞག་ཁོ་ཟེར་ལབ་སོང་། ཁོ་ག་རེ་རེད། ཁོ་དབུས་གཙང་ཚང་མ་ཁོ་ལ་ཡ་སྒེར་བདག་དར་བ་རེད་ཁོས། དབུས་གཙང་གི་མི་མང་ཁོ་ལ་སྒེར་གྱི་ཁོས་ཉོས་པ་རེད་པས་ཁོས། དེ་འདྲའི་བཤད་ཆོག་གི་རེད་པས། ཁོ་ལ་ཕར་ཡས་དེ་འདྲའི་བཤད་ཆོག་གི་རེད་པས། སྨན་པ་ཏཱ་ར་ཁོ་ལ་ཡ་ད་འདི་འོས་མ་བླུགས་ཟེར། ཁོ་དེ་འདྲ་དེ་འདྲ་རེད་ཟེར་འོས་བསྡུ་སྐབས་ལ་བཤད་ཆོག་གི་རེད་པས། ཡིན་ནའི་རང་བཙན་འཐབ་རྩོད་ལ་ཁོས་བཤད་ཀྱི་འདུག་བ། ཁོས་བཤད་ཀྱི་འདུག་བ། དེ་འདྲ་ཡིན་ཙང་། རེད་བ། བོད་རྒྱལ་སྤྱིའི་མི་མང་ཚོ་གིས། དེ་རིང་ངས་བཤད་དགོས་དེ། རྒྱ་གར་གཞུང་དང་གསང་བའི་ལས་ཁུངས་ཀྱི་མཁྱེན་རྟོགས་ཀྱི་ཆེད་དུ་གཅིག་ཡིན། གཉིས་པ་དེ་དབུས་གཙང་མི་གི་ནང་ནས་ཁོ་ལ་ཡ་ཉེས་པ་ཕོག་ནས་སྙིང་རྗེ་བྱེད་མཁན་དེ་འདྲས་འདུག་གོ་གི་འདུག་ང་ངོ་ཤེས་པ་མང་པོ་ཡོད། ཁོ་ལ་ཡང་སྙིང་རྗེ་སྐྱེ་དགོས་ཡ་གི་རྒྱུ་མཚན་མི་འདུག་ཁོ་སྤྱི་ཚོགས་དཀྲུག་མཁན་རེད། རེད་བ། སྙིང་རྗེ་བ་ཡིན་ན། ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་སྙིང་རྗེ་བྱེད་ས་མ་ནོར་བ་བྱེད་དགོས་དེ་གལ་ཆེན་པོ་རེད། ད་ཁོ་གི་ཛི་རོ་ནང་ལ་བཞག་ལབ་སོང་ང་། ཁོ་གི་རྒྱ་མི་གི་དགོས་དོན་སྒྲུབ་མཁན་འདི་གི་ཁ་ལ་དབུས་གཙང་མི་མང་གིས་ཉན་གི་འདུག་ན། ད་རྒྱ་གར་གཞུང་གི་བདེ་འཇགས་ལ་ཡ་ཉེན་ཁ་རེད། ད་དེ་ཉེན་ཁའི་རང་བཞིན་གྱི་སྔོན་བརྡ་རེད། དེ་འདྲ་ཡིན་ཙང་དབུས་གཙང་མི་མང་ཚོ་གིས་སྔ་བསམ་ཕྱི་བསམ་ཡག་པོ་བཏང་གནང་ལ། ཨ་ནི་རྒྱ་གར་ས་ཐོག་སྒང་ལ་བསྡད། ཨ་ནི་ཁོའི་བཟོ་འདྲ་བོ་དེ་འདྲས་དཀྲུག་ཤིང་གི་ཁ་ལ་ཡ་མགོ་སྐོར་ཐེབས་པ་ཡིན་པ་ཡིན་ན་ཞབས་འདྲེན་བཞག་ཡོང་ལ། མི་རྒན་པ་འོས་མ་བླུགས་ཟེར་ངས་ཟེར་གི་མེད། གཞོན་པ་ཤེས་འཇོན་གཉིས་ལྡན། རང་བཙན་གྱི་ལྟ་བ་འདི་ཚོ་ལས་ཐོབ་ཐང་འདྲ་མཉམ་དགོས་རེད། ད་འོས་བླུག་མཁན་ཚོ་བླུག་བཅུག་དགོས་རེད། ད་འོས་མ་བླུག་འོས་མ་བླུག་རྒྱལ་བ་རིན་པོ་ཆེ་དགོངས་པ་འགལ་བ་རེད་ལབ་ཚོ་ཁྱོད་ཚོ་གི་འགྲེལ་ལོག་རེད་བ། འགྲེལ་བཤད་ལོག་པ་རེད། ད་འདི་བཀའ་ག་རེ་འདི་ནས་འགལ་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་དབུ་ཁྲིད་2011ནས་མར་གནང་བ་རེད། ད་འོ་རང་བཙན་རྩོད་མཁན་ལ་ཡ་འོས་བླུག་ན་ཨ་ནི་འགལ་བ་རེད། ཨ་ནི་ཁུངས་དང་ལུང་གི་རྒྱུ་མཚན་ཡང་དག་པར་དྲང་དགོས་རེད། མེད་བཞིན་སྤྱི་ཚོགས་དྲ་བའི་སྒང་ལ་དྲངས་པ་ཡིན་ན་ད་ད་ལྟ་ཁོས་དྲང་གི་འདུག་བ། རེད་བ། ད་ལྟ་ཁོ་གི་མི་ད་ཁོ་གི་ཡ་བདེན་པ་མེད་པ་ཡིན་ན་ཁོ་གི་དམིགས་ཡུལ་ཁོ་རང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་གཙོས་པའི་རང་བཙན་འཐབ་རྩོད་པ་གཞོན་ནུ་ཤེས་ཡོན་ཅན་དེ་ཚོ་དབུས་གཙང་གི་རྐུབ་བཀྱག་སྒང་ལ་མ་སླེབས་བྱས་ཏེ་ཁོ་གི་དམིགས་ཡུལ་གཙོ་བོ་དེ་འདི་རེད་འདུག་བ། མི་མང་གི་བར་ལ་ཧུར་ཐག་འབད་ཐག་དཀྲུག་འདུག་བ། བྱས་ཙང་ང་ཚོ་སྐྱབས་བཅོལ་ཡིན་ཙང་ཁོ་ཚོ་དཔལ་འབྱོར་ངོམ་བྱས་ཁོ་ཚོའི་རྒྱབ་ལ་སུ་ཡིན་མིན་ཧ་གོ་གི་མི་འདུག་ ཁོ་ཚོ་གི་དཔལ་འབྱོར་ངོམ་གི་འདུག་གཞུང་ལ་མཐོང་ཨ་ནི་ག་རེ་བརྙས་བཅོས་བཤད་ཀྱི་འདུག་གཞུང་གི་མཛད་གཙོ་ལ། ང་ཚོ་བོད་ཀྱི་བཙན་པོའི་གདུང་རྒྱུད་ལ་ཡ་བརྙས་བཅོས་བཤད་ཀྱི་འདུག་དེ་ལ་ཨ་ནི་རྒྱ་གར་གསང་བའི་ལས་ཁུངས་ཀྱི་ཨ་ནི་ཁོའི་བཟོ་འདྲ་བོ་དེ་འདྲས་ལ་ཡ་རེད་བ། ཨ་ནི་ཡིན་གཅིག་གི་ངེས་པར་དུ་དོ་སྣང་ཡོང་བའི་གི་ངས་འབོད་སྐུལ་ཞུ་གི་ཡོད། དེ་རིང་ངས་བོད་སྐད་ཐོག་ནས་རྒྱབ་པ་ཡིན། མ་འོངས་པ་ལ་ཡ་རེད་བ། རྒྱ་གར་གྱི་ཐོག་ནས་ལབ་དགོས་བྱུང་ནས་ཨ་ནི་ལབ་ཀྱི་ཡིན་ད། ད་ལྟ་བར་དུ་མ་ལབ་པ་དེ་བཟོད་བསྲན་རང་ཡིན་མེད་ཞིག་ཁྱོད་ཁོ་རྒྱུ་ཡོད་པ་རྒྱུ་ལས་ཨ་ནི་འདུག་བསམ་ནས་བཞེས་པ་དེ་འདྲས་དེ་འདྲའི་རྩ་བ་ཉིད་ནས་མེད་ད། ད་ཁོ་བོད་པ་རེད་བསམ་ནས་ད་བོད་པའི་ནང་ལོགས་ཡ་ད་ཁ་བཙུམ་གི་རེད་བཙུམ་གི་རེད་ཟེར། ཁོ་ཁ་བཙུམ་གི་མི་འདུག་ཨ། སྨན་ཁང་ནང་ནས་ནད་པ་བཞག་སྨན་ཁང་རྒྱལ་ཁང་འགྲོ་ཞིག་བཟོས། ཁོ་དྲ་རྒྱའི་ནང་ལས་ཨ་ནི་སེམས་ཁམས་དཀྲུག་བསྡད་ཀྱི་ཡོད་རེད། སྨན་པའི་གི་ལས་ཀ་འདི་རེད་པས། སེམས་ཁམས་དཀྲུག་པ་དེ། སེམས་ཁམས་འཕྲོད་བསྟེན་གཏོར་བཤིག་བཏང་ཡས་དེ་སྨན་པའི་ལས་ཀ་རེད་པས། བྱས་ཙང་རྒྱ་གར་གྱི་གྲོང་གསེབ་ཡུལ་མི་ཚོ་ལ་ཁོས་སྨན་བཅོས་ག་འདྲས་རོགས་བྱེད་ཀྱི་ཡོད་ན། འདི་ཚོ་ཡས་ཞིབ་འཇུག་གནང་དགོས་ཡས་ཅིག་རེད་ཤག་དེ་རིང་ངས་སྐད་ཆ་འདི་ནི་དབུས་གཙང་མི་མང་གང་མང་མང་ཅིག་ལ་ཡ་གོ་བའི་རེ་བ་ཡོད། བཅད་གཏུབ་འདི་འདྲའི་མ་གནང་རོགས་གནང་། ང་ཚོ་དཀའ་ལས་རྒྱག་མཁན་ལ་ཡ། རྒྱ་མི་གི་མངོན་འདོད་མགྲིན་ཚབ་ཀྱི་བྱེད་མཁན་ཁོའི་བཟོ་འདྲ་བོ་དེ་ཚོ་གི་ཁ་བརྙས་བཅོས་ཞེ་དྲག་བཤད་བྱས་མི་མང་བར་ལ་དཀྲོག་གཏམ་རྒྱག་གི་འདུག་བ། དཀྲོག་གཏམ་རྒྱག་གི་འདུག་ཁོས་ག་རེ་བྱས་ནས་རྒྱག་གི་ཡོད་མེད་ཡག་ཤོས་དེ་ད་ཁོ་རང་གིས་ཤེས་ཀྱི་རེད། དཀོན་མཆོག་གིས་མཁྱེན་གྱི་རེད། བོད་མི་མང་གིས་ཁྱོད་རང་ལ་ཁེ་ཕན་ཞིག་རག་གི་འདུག་ན་ནི་ད་ཁེ་ཕན་གྱི་རྩ་བ་རེད། འདི་མེད་ན། བོད་ཀྱི་རྩ་དོན་ལ་ཡ་བསམ་བློ་མ་བཏང་བ་ཡིན་ན་ལས་རྒྱུ་འབྲས་འགྲོ་གི་མ་རེད་ད། ང་ཚོ་བཙན་བྱོལ་གཞུང་དེ་རྒྱལ་བ་རིན་པོ་ཆེ་མཆོག་གིས་སྐུ་ལས་ལོ་མང་པོ་བསྐྱོན་ནས་2010བར་དུ་སྐུ་ལས་བསྐྱོན་བྱས་བཙུགས་གནང་བའི་གི་གཞུང་རེད་ད། འོ་དེ་ལ་ཡ་ཨ་ནི་ཞབས་ཕྱི་ཞུ་མ་ཐུབ་པ་ཡིན་ནའི་ངོ་རྒོལ་བྱེད་ཡས་དང་གནོད་སྐྱེལ་དང་ཨ་ནི་མཚན་ཤས་བཟོ་ཡས་དང་དེ་འདྲའི་བོད་པའི་གི་བྱས་པ་ཡིན་ན་འོས་པ་མ་རེད། ང་འདི་ཅིག་བཤད་སྙིང་འདོད་བྱུང་། ཐུགས་རྗེ་ཆེ། ཨ་ནི་གང་མང་མང་བརྒྱུད་སྐུར་ཡོང་བའི་རེ་བ་ཞུ། བོད་རྒྱལ་ལོ།